ཡ། བོད་རིགས་ལག་པ་རྐྱོང་དང་། བོད་རིགས་ག་པར་ག་པར་ཡོད། ཨོ་དེ་བྱས་དེ་དེ་བྱས་དེ་བྱས་དེ་བྱས། Those Tibetan. ཡ། ད་ངས་རོབ་ཙམ་ལབ་པ་དེ་ནང་བཞིན་རེད། གང་ལྟར་ང་ཚོ་བོད་པ་གངས་ཅན་པ་ཟེར་ཡ་དེ་ཕྱོགས་གཅིག་ནས་ངས་དེ་གི་ལབ་པ་ནང་བཞིན་རེད། བོད་ཡིག་དེ་ང་རང་ཚོ་སོ་སོ་རང་ཉིད་ལ་ད་ཡོད་བསྡད་པ་ཅིག་རེད་འདུག་ག། ཡི་གེ་ཡོད་བསྡད་པ་ཅིག། ངས་སྔས་མ་ད་དེ་ཨ་མི་རི་ཀའི་དུ་བ་དང་ལྷོ་ཨ་མི་རི་ཀའི་དུ་བ་ལ་ཡ་ཡུལ་པ་དེ་འདྲའི་སོ་སོ་སོའི་ད་ཅིག་རིག་གཞུང་དང་དེ་ཚོ་ཅིག་སྐད་དང་ཅིག་རིག་གཞུང་ཅིག་ཕར་མ་ཉམས་པ་ཡོང་ཡག་གི་ལས་འགུལ་བྱེད་མཁན་དང་སེམས་ཁུར་བྱེད་མཁན་དེ་འདྲའི་ང་དེ་འདྲའི་ཐུག་ཡག་གོ་སྐབས་མང་པོ་ཡོང་གི། ཨོ་དེ་དུས་ངས་སྐད་ཆ་དྲི་གི་ཡོད། ཁྱེད་རང་ཚོ་ཡི་གེ་ཡོད་པས། ཁོ་ཚོ་ཡི་གེ་ཡོད་པ་ཧ་ལམ་མི་འདུག་ག། བྱེད་དུས་ནི་ཨོ་ང་ཚོ་བོད་པ་ལོ་སྟོང་ཕྲག་གོང་ནས་སོ་སོའི་ཡི་གེ་ཡོད་རེད། དངོས་གནས་རང་ཅིག་གི་ད་སོ་སོའི་རིག་གཞུང་ཅིག་ཕ་གི་རྒྱུན་འཛིན་བྱེད་ཡ་དེ་ཡི་གེ་ཡོད་པ་ཡིན་དུས་ཙང་ནས་ཞེ་དྲག་ལས་སླ་པོ་ཡོད་རེད། བྱས་ཙང་སོ་སོ་སེམས་ལ་ཡང་སྤོབས་པ་སྐྱེ་ཡ་ཞིག་འདུག་ག། ཟེར་ད་ང་རང་ཚོ་བོད་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་སོ་སོའི་ཡི་གེ་ལ་ཡང་དོ་སྣང་བྱས་ནས་ཡི་གེ་མི་རབས་རྗེས་མ་ཚོས་ད་སྤུ་གུ་ཚོས་བོད་ཡིག་ཤེས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། དེ་ནས་ཕྱོགས་གཅིག་ནས་ངས་དེ་གི་འགྲེལ་བཤད་རྒྱག་ཡ་དེ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ནང་ཆོས་ཀྱི་ཅིག་ལྟ་གྲུབ་སྐོར་དང་ཅིག་ལྷག་པར་དུ་ཡང་ནང་ཆོས་ཀྱི་ཅིག་སེམས་ཁམས་རིག་པ་ཚན་རིག་སྐོར་དང་ད་ག་ནང་བཞིན་གྱི་ཅིག་ནང་ཆོས་ཀྱི་ཚད་མ་རིག་པ་དེ་ཡི་དེ་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཅིག་འཛམ་བུ་གླིང་འདིའི་སྐད་ཡིག་སུ་ལ་མི་འདུག་ག། དེ་ང་ཚོ་བོད་པའི་སྐད་ཡིག་རྐྱང་རྐྱང་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་བོད་ཡིག་དེ་ཧ་ལམ་ད་འཛམ་བུ་གླིང་འདི་སྒང་ལ་ཡ་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་བོད་པའི་སྐད་ཡིག་ཆགས་བསྡད་ཡོད་རེད། ས་འདི་ང་ཚོ་མི་རིགས་ཀྱི་སྤོབས་པ་ལ་ཡག་ཅིག་འདུག་ག། ས་ད་དེ་སོ་སོའི་གཅེས་ནོར་རེད་བ། སོ་སོའི་པའི་ཁྱད་ཆོས་ཅིག་ཆགས་བསྡད་དུས་ད་འདི་གཅེས་ནོར་འདི་རྩ་ཆེན་པོ་ཡིན་པ་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག། གོ་སོང་ཨ། འདི་གཅིག་བྱས། ཨེ་ནི་དེང་དུས་ཀྱི་ཤེས་ཡོན་མེད་ན་ཡང་ཡང་ང་ཚོ་རྗེས་ལུས་ཐེབས་བསྡད་བསྡད་ཀྱི་རེད། དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་དང་ཨེ་ནི་ང་རང་ཚོ་ལ་རང་ཉིད་ལ་གནའ་རབས་ནས་ཡོད་བསྡད་པའི་བོད་ཡིག་ནང་ལ་ཡོད་བསྡད་པའི་ཤེས་ཡོན་འདི་ཡི་འདི་འདབ་ཆགས་གཤོག་པ་ཟུང་ལྡན་ཟེར་ངས་སྔས་མ་ནས་ལབ་བསྡད་ཀྱི་ཡོད། འོ་ད་གཉིས་ཀ་ཡོད་པ་ཞིག་བྱུང་ན་ཨེ་ནི་བོད་པ་མཚན་ཉིད་ཚང་བ་བྱུང་གི་རེད། བོད་མི་མཚན་ཉིད་ཚང་བ་བྱུང་གི་རེད། གཞན་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་བྱས་པ་ཡིན་ནའི་ཡང་ཆ་གཅིག་མ་ཚང་བཟོ་ཞིག་རེད། ཡང་ང་རང་ཚོ་བོད་རང་གི་རིག་གཞུང་མཁས་པ་ཞིག་ཡོད་ནའི་དེང་དུས་ཀྱི་ཤེས་ཡོན་མ་ཚང་ནས་ཡང་མི་གྲལ་ལ་མ་ཚུད་ཡ་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་གཉིས་ཀ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ནས་ད་ང་རང་ཚོ་བཙན་བྱོལ་ཆགས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལ་མཐུན་པོ་བྱེད། གཅིག་གིས་གཅིག་ལ་རོགས་ཡག་པོ་བྱས། ཨེ་ནི་སྐྱོ་བ་ཚོའི་ཐོག་ལ་ཡང་གཅིག་ཡང་ཁྱེད་རང་ཚོ་ཕར་ཚུར་གཅིག་གིས་གཅིག་ལ་རོགས་ཕན་བྱེད་ཡ་དེ་གཅིག་གལ་ཆེན་པོ་རེད། མིའི་སྤྱི་ཚོགས་ཟེར་ཡ་དེ་གཅིག་གིས་གཅིག་ལ་བརྟེན་ནས་བསྡད་དགོས་ཡ་ཅིག་རེད། ཨེ་ནི་ང་ཚོ་བཙན་བྱོལ་བ་རེད། སྐྱབས་མེད་མགོན་མེད་རུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཅིག་གིས་གཅིག་ལ་ཨེ་ནི་རོགས་ཡག་པོ་བྱས། མཐུན་པོ་བྱས། ཨེ་ནི་ས་གནས་ག་པར་ཡོད་པ་ཡིན་ནའི་ང་རང་ཚོ་སྤྱི་པའི་སྒྲིག་འཛུགས་རུ་བྱས་ཡོད་བསྡད་པ་འདི་ཁོ་གནད་འགག་ཆེན་པོ་རེད་ཤག། ཡང་ཅིག་སེམས་ཤུགས་དང་འདི་ཡོད་ནའི་པའི་ཁ་འཐོར་བྱས་འདུག་བསྡད་པ་ཡིན་ནའི་ཡང་ཁོ་འབྲེལ་བ་དེ་ཉུང་དྲགས། ཁ་འཐོར་བསྡད་པ་ཡིན་ན་རིམ་པས་རིམ་པས་ཀྱིས་ཅིག་པ་སྤྱི་ཚོགས་ཆེ་ས་ཁོའི་ནང་ལོགས་སིམ་འགྲོ་ཡ་བཟོ་འདྲ་ཅིག། ས་དེ་འདྲ་ཡིན་དུས་ཁོ་སྒྲིག་འཛུགས་རུ་བྱས་བྱས་ཨེ་ནི་དུས་དུས་ལ་རུག་རུག་བྱས་འཛོམས་བྱས་བྱས་འདི་ཁོ་གནད་འགག་ཆེན་པོ་ཅིག་འདུག། འདི་ཁྱེད་རང་ཚོ་སེམས་ལ་བཞག། དེ་ནས་ད་གཞན་དེ་འདྲ་ཅིག་རེད། ཆབ་སྲིད་ཀྱི་གནས་ཚུལ་ནང་ད་ངས་དབྱིན་ཇི་སྐད་ནང་འགྲེལ་བཤད་རྒྱག་དེ་འདྲ་ཅིག་རེད། འདུག་སེ་རེད། ད་ཨེ་ནོ་ངས་འདི་ཟླ་ཉིན་ནིའུ་ཡོག་ལ་ཡ་བོད་པ་ཁོ་ཚོ་ཁ་ཤས་ཤིག་ཐུག་དུས་ཟེར་ནས་ངས་རྩེད་མོ་རུ་ཕྱེད་ཀ་རྩེད་མོ་ཡིན་ཕྱེད་ཀ་ངོ་ཐོག་ཡིན་ད། དེ་ན་ཁྱེད་རང་ཚོ་བོད་པའི་ནང་ལ་ཅིག་དངུལ་རུ་ཏོག་ཙམ་བཟོས་བྱས་ཅིག་ཚོང་ལས་རུ་དེ་འདྲ་བྱེད་ཡ་ད་ཅིག་ཏོག་ཙམ་ཅིག་བྱས་ནས་ཅིག་མི་ལུས་ནས་ཡ་ཆུང་ཆུང་འདྲ་ཐོན་ཐུབ་ཀྱི་མི་འདུག་གས། ངས་འདི་ལབ་ཡིན། ཤེས་སོང་ཨ། ཁ་ཐུག་ཁ་ཐུག་ཅིག་ད་དངུལ་རུ་འདང་ཙམ་འདུམ་ཙམ་འདང་ཙམ་འདུམ་ཏོག་ཙམ་དངུལ་བསགས་བཞག་རུ་དེ་ཙམ་མེད་པ་བྱས་ཏོག་ཙམ་ཅིག་ཐབས་ཤེས་རུ་བྱས་ནས་ཅིག་མི་ལ་དཔེ་བལྟས་བྱས། མི་སྐྱོ་པོ་དེ་འདྲའི་ཅིག་ཌོ་ལར་ག་ཚོད་བུ་གའི་100་200་རུ་དེ་འདྲའི་ཐོག་མའི་མ་རྩ་བྱས་ནས་དེ་འདྲ་ག་ལེ་ག་ལེ་ག་ལེ་སོ་སོས་འབད་རྩོལ་བྱས་ནས་ཁྲི་ཕྲག་འབུམ་ཕྲག་བྱེ་བ་དེ་འདྲ་ཡོང་བསྡད་ཡོང་གི་འདུག་ག། བྱས་ཙང་ང་རང་ཚོས་དེ་འདྲའི་གི་ཅིག་བསམ་བློ་བཏང་བ་རེད་ཤག། ཅིག་ག་ཚོད་ཐུབ་ཐུབ་གི་ད་འདང་ཙམ་འདུམ་ཙམ་བྱུང་ན་ད་འགྲིག་གི་ཡོད་ཟེར་དེ་མིན་པ་བྱས། ཅིག་ཏོག་ཙམ་ཡ་དངུལ་མང་ཙམ་བཟོ་ཐུབ་ཡ་ཅིག་ཨ་ནི་དངུལ་བཟོས་པ་དེ་ཡང་སོ་སོ་ཟ་རྒྱག་སྤྱོད་གསུམ་བྱ་གི་དོན་དག་མ་རེད། བཟོས་པའི་དངུལ་དེ་ཡང་ཁྱེད་རང་ཚོ་བཙན་བྱོལ་བ་ནང་ཚགས་ཆ་བཞག་ནས་ཡང་ཅིག་དཀའ་ངལ་ཡོད་སོ་སོ་ཅིག་ཏོག་ཏོག་རོགས་བྱས་བཟོ་རོགས། ཡང་ཅིག་རྒྱ་གར་ནང་ལ་སོ་སོའི་ཕ་མ་སྤུན་ཀྱག་གིས་མཚོན་པའི་ཡང་སོ་སོ་ཐོག་མར་ག་ནས་ཡོང་པའི་གཞིས་ཆགས་དེའི་ནང་གི་སློབ་གྲྭའི་མཐུན་རྐྱེན། ཅིག་སྨན་ཁང་གི་མཐུན་རྐྱེན། ཡང་ས་དངུལ་དེ་ནས་བཟོས། ཡང་ཅིག་ཕ་གིའི་ཅིག་བཟོ་གྲྭ་ཆུང་ཆུང་བཙུགས་ཡག་བཟོ་རོགས་དེ་འདྲ་འདྲ་ཡང་བྱེད་ཐུབ་ན་ཁོ་ཡག་པོ་འདུག་ག་ཙང་དངུལ་ཏོག་བཟོ་ཡག་དེ་གལ་ཆེན་པོ་འདུག་བྱས་ཙང་ཨ་མི་རི་ཀ་ལྟ་བུའི་མ་རྩའི་རིང་ལུགས་ཀྱི་རྒྱལ་ཁབ་ཆེན་པོའི་ནང་སླེབས་བསྡད་ཡོད་རེད། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་མ་རྩ་ཏོག་བཟོ་ཐུབ་ན་ཡག་པོ་ཡོད་རེད། ཤེས་སོང་ང་། འདུག་སེ་བྱས་ཨ། གཞན་ང་ཞེ་དྲག་ཟེར་མཁན་མི་འདུག་ཨ་ནི་ད་གིན་སྤུ་གུ་ཚོ་ཨ་ནི་དམིགས་བསལ་གྱི་ཐུགས་ཁྱེད་རང་ཚོ་ད་ཟློས་གར་འཁྲབ་མཁན་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཁྱེད་རང་ཚོས་སྦྱོང་བརྡར་བ་ཞེ་དྲག་བྱས་ཤག་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་ཚོ་རོགས་པས་ལག་པ་འདུག་སེ་ཕར་གཡས་ལ་སྐྱོར་དུས་གཡོན་ལ་སྐྱོར། གཡོན་ལ་སྐྱོར་དུས་ཙ་ནས་གཡས་ལ་སྐྱོར་བྱས་ད་དེ་ཡག་པོ་རུ་བྱུང་སོང་པས། སྣ་ཚོགས་རུ་ཆགས་བྱས་དེ་ཡག་པོ་འདུག་ཐུགས་རྗེ་ཆེ་ཨ། So, that's all. Thank you. Thank you very much. Now finished.